ཨོ་འཕྲིན་ལས་སྔ་དྲོ་བདེ་ལེགས། དེ་ནས་ངས་འདི་སྤྱིར་བཏང་གི་སྡེ་ཚན་10་ཁ་ཟིག་ཡོད་རེད། ད་དེའི་ནང་ནས་གཙོ་བོ་གཙོ་བོ་འདྲ་བོ་སྡེ་ཚན་གསུམ་རེད། སྡེ་ཚན་གསུམ་དེ། དང་པོ་དེ་སྟོད་སྦྱང་བྱས། གཉིས་པ་དེ་སྨད་སྦྱང་བྱས། གསུམ་པ་དེ་དྲོད་འཕེལ་བྱས། དེ་གསུམ་རེད། དེ་གསུམ་པོ་གང་སྦྱང་ན་ར། ད་ལྟ་སེམས་དང་། ཤུགས་དང་རླུང་དེ་གསུམ་ཆ་སེམས་འགྲེལ་གྱི་དམིགས་པ་འདྲ་བོ་གཅིག་ག་གཏོད་རྒྱུ་རེད། སྟོད་སྦྱང་ཡིན་དུས་ད་སོ་སྟོད་ལ་དམིགས་པ་འདྲ་བོ་གཏད་ནས་ཤུགས་དང་དེ་གསུམ་ཆ་དེ་སྟོད་ནས་ཤུགས་རྒྱག་རྒྱུ་རེད། སྨད་སྦྱང་ཡིན་དུས་ད་ག་རེད། དྲོད་འཕེལ་ཡིན་དུས་འོག་རླུང་གྱེན་དུ་འདྲེན་རྒྱུ་དེ་རེད། དེ་ངས་མདོར་བསྡུས་སྐད་ཅིག་གོ་རང་སོང་ན་འདི་ནང་གི་མི་འཇོག་ད། ངས་སྟོད་སྦྱང་དུ་ཅིག་ག་ཡི་གོ། འོ་འདི་ཅི་དེ་ག་སྣ་ཚུགས་དོན་ཅང་པོ་དེ་ཁ་ནང་གི་སྦྱང་པོ་མ་འགྲིག་ག། འོ་ད་གློ་གི་ནང་གི་རླུང་དེ་སུ་ར་ཡོང་གོ་ད། དེ་མ་གཏོགས་ཉེ་ཐག་སྦྱང་རྒྱུ་མིན་ད། དེ་གི་གཉིས་པ་དེ་སྨད་སྦྱང་བྱས། སྨད་སྦྱང་དེ་ད་ག་ཡིན་ད། རླུང་ཤུགས་དམིགས་པ་གསུམ་ཆ་དེ་སྨད་ལ་གཏད་དེ་ནས་ཨེ་རྒྱུ་ཡིན་ད། འོ་དེ་གྲངས་ཀ་ཚིག་ཡོད་ད་ཡིན་ད། ད་གི་ཤུགས་ཆེ་ཤོས་དེ་ད་ལྟ་དྲོད་འཕེལ་དེ་ཡིན་ད། དྲོད་འཕེལ་དེ་འོག་རླུང་གྱེན་དུ་འདྲེན་རྒྱུ་ཡིན་ད། ད་ག་ཞིག་དེ་ཁུ་ཚུར་འདི་འདི་ག་དང་མར་ག་ལེམ་དང་དེ་ག་ལེ་བས་མིན་འོག་གི་རླུང་འཐེན་མི་ཐུབ་ནི་ཅང་པོ་ཡར་བལྟས་ཡོང་ད། ཨོ་དེ་ཡིན་ད། སྨད་སྦྱང་50་རེ་གི་བར་ད་ལྟ་གསུམ་པ་དྲོད་འཕེལ་དེ་རེ་རེ་གཅིག་ཡང་50་རེ་གི་མཚམས་མ་དྲོད་འཕེལ་རེ་རེ་གཅིག་ཡིན་ནས་དེ་ཡས་ཀྱི་གྲངས་ཀ་ཅིག་གསོག་ཐུབ་ན། དེ་ནས་ང་ཚོ་ཟས་ནོར་འཐུང་ནོར་ཆ་ཚང་ཧོ་གི་ནང་མར་བླུགས་བཞག་ནི་ར། ད་དོན་ལྔ་སྣོད་དྲུག་སྦྱང་བྱེད་ད་འདི་ཡང་ཟིག་ད་ཟས་ན་སོ་སོ་དུ་ལྟོགས་པ་འདྲ་བོ་ཡིན་ནི་རེད་ད། ད་རྒྱུག་ནོ་ད་སྒང་ལ་རྒྱབ་ནོ་ད་ཆུ་སྐྱ་ཡིན་ནོ།